རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། ཨ་མི་རི་ཀའི་སྲིད་གཞུང་གསར་པའི་བོད་དོན་གླེང་སློང་དང་གྲོས་ཚོགས་གོང་འོག་གི་བོད་དོན་རྒྱབ་སྐྱོར་རྒྱུན་འཁྱོངས། ཨ་རིའི་སྤྱི་དམངས་བོད་པ་ཚོས་ཨ་མི་རི་ཀའི་ཆབ་སྲིད་ལ་མཉམ་ཞུགས་བྱས་ནས་བོད་དོན་འཐབ་རྩོད་ཀྱི་ནུས་པ་ཆེ་རུ་གཏོང་ཐབས་བཅས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཝ་ཤིང་ཊོན་དུ་བཅའ་སྡོད་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཕེབས་ཡོད། ཁོང་དོན་གཅོད་དེ་རིང་གི་བགྲོ་གླེང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཕྱི་ཟླ་11པའི་ནང་འོས་འདེམས་སྐབས་ཌོ་ནལ་ཊམ་བསྐྱར་དུ་ཨ་རིའི་སྲིད་འཛིན་འདེམས་ཐོན་བྱུང་ཡོད་པ་རེད། དེ་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་ཌོ་ནལ་ཊམ་གྱི་སྲིད་གཞུང་དེ་གསར་པ་འདི་འབྲེལ་བ་བྱེད་སྟངས་དེ་ཚོ་ཕྱག་ལས་མང་པོ་ཅིག་འགོ་བཙུགས་ཚར་རེད། ད་དོན་གཅོད་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ཌོ་ནལ་ཊམ་གྱི་གཞུང་གི་སྲིད་གཞུང་སྔོན་མ་ལྟར་ཅིག་བོད་དོན་ལ་མུ་མཐུད་ནས་རྒྱབ་སྐྱོར་ཡོང་ཐུབ་པ་དང་། ཨ་ནི་འདས་པའི་ཌོ་ནལ་ཊམ་གྱི་ལོ་དུས་དང་པོ་གི་ལོ་བཞི་དང་བོད་དོན་ཕྱག་ལས་གནང་སྟངས་དེ་ལ་བརྟེན་ནས་ཅིག་མ་འོངས་པའི་ལོ་བཞིའི་རིང་ལ་ཅིག་བོད་དོན་ལ་རྒྱབ་སྐྱོར་ག་འདྲ་འདྲ་ཅིག་གནང་ཡག་གི་གནང་གི་རེད་བསམ་པའི་ཨ་ནི་ཚོད་དཔག་གནང་གི་ཡོད། ཐོག་མ་དེ་ད་ལྟ་བཅར་འདྲི་གི་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ཨ་ནི་ད་ལྟ་དེ་ཀུན་གླེང་གི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཐོག་མ་དེ་ང་ཚོ་གཅིག་མཁྱེན་དགོས་ཡ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་རིའི་ནང་ལ་ཡིན་པ་ཡིན་ན་བོད་དོན་གྱི་རྒྱབ་སྐྱོར་དེ་གཅིག་མི་མང་དང་གྲོས་ཚོགས་ནང་ནས་ད་ད་ལྟ་བར་དུ་ཞེ་དྲག་ཚད་མཐོ་པོ་རེད། ཨ་ནི་རྒྱབ་སྐྱོར་རྦད་དེ་ཞེ་དྲག་ཡག་པོ་ཡོད་རེད། དེ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་པ་དང་། ཨ་ནི་ད་ག་ནང་བཞིན་ད་ང་ཚོ་འགན་འཁྱེར་མཁན་ལྟར་རབ་དང་རིམ་པས་ཨ་ནི་དེའི་སྒང་ལ་ཤུགས་བརྒྱབ་བྱས་ད་ལྟ་བར་དུ་ང་ཚོ་དེ་འདྲའི་བྱས་བྱས་གནས་སྟངས་དེ་ཆགས་བསྡད་ཡོད་རེད། ཨ་ནི་ཨ་རིའི་གི་སྲིད་གཞུང་ག་འདྲས་ཅིག་སླེབས་པ་ཡིན་ནའི་གྲོས་ཚོགས་ནང་རྒྱབ་སྐྱོར་ཡོད་པ་ལ་བརྟེན་ནས། ཨ་ནི་ང་ཚོ་ད་ཅིག་བོད་དོན་སྒང་ལ་ཡ་ད་ཅིག་ནུས་པ་ཆེ་རུ་གཏོང་ཡས་ན་རེད། ཅིག་ད་ཤུགས་རྒྱག་ཡས་དེ་འདི་དང་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་དཔེ་མཚོན་གྱི་ཚུལ་དུ་ཞུས་པ་ཡིན་ན་ཉི་མ་ད་ལྟ་སྲིད་འཛིན་ཌོ་ནལ་ཊམ་2020ནས་ད་ལྟ་དེ་ག་རེ་ཟ་ད་2016ནས་20བར་དུ་གནང་བའི་སྐབས་ལ་གྲོས་ཚོགས་ནང་ནས་རྒྱབ་སྐྱོར་ཡོད་པ་ལ་བརྟེན་ནས་བོད་ཀྱི་ཐོག་ལ་ཡ་ཁྲིམས་འཆར་དོན་གཉིས་བཏོན་ཐུབ་ཡ་དང་། དེ་འདྲ་བྱས་དེ་ག་ནང་བཞིན་གྲོས་ཚོགས་ངོས་ཕྱོགས་ནས་ཨ་ནི་ད་འཛིན་སྐྱོང་ལ་ནི་རེད། སྲིད་གཞུང་ལ་ཡ་རེ་སྐུལ་བཏོན་པ་ནང་བཞིན་ད་ཕྱག་ལས་གནང་བྱས་འགྲོ་བཞིན་པ་རེད། ཨ་ནི་དེ་ག་ནང་བཞིན་ད་ལྟ་སྲིད་འཛིན་བྷའི་ཌེན་གྱི་སྐབས་ལ་ད་ང་ཚོ་ཁྲིམས་འཆར་གཅིག་བཏོན་པ་དང་། གཙོ་བོ་དེ་ཡོང་ས་དེ་ད་རྒྱབ་སྐྱོར་ཡོང་ས་དེ་གྲོས་ཚོགས་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་ཨ་རིའི་ནང་ལ་ཡིན་པ་ན་ལོ་བཞི་བཞི་མཚམས་ལ་ཡ་འོས་བསྡུ་བྱས་བྱས་ཁོ་ཡང་ག་ས་སྲིད་འཛིན་གསར་པ་ཅིག་བདམས་ཡས་ཀྱི་འགྲོ་སྟངས་ཆགས་བསྡད་ཡོད་རེད། ད་ལྟ་སྲིད་འཛིན་བྷའི་ཌེན་ཡིན་པ་ན་ད་སྤྱིར་བཏང་ཡིན་པ་ན་སྲིད་འཛིན་ཅིག་གནང་ཚར་བའི་རྗེས་ལ་ཡ་སྐབས་གཉིས་གནང་ཡས་ཀྱི་ད་ལུགས་སྲོལ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་སྲིད་འཛིན་བྷའི་ཌེན་ཡིན་པ་ན་ད་སྐབས་གཅིག་མ་གཏོགས་གནང་ཡ་མ་ཕྱིར་འཐེན་བྱས་ཡིན་དུས། ད་དགུང་ལོ་ར་དེ་འདྲ་ དགུང་ལོ་དེ་ཡིན་དུས་ད་ང་ཚོའི་གི་སྔ་ས་ནས་ད་གང་ཅི་གཞུང་གསར་པ་ཅིག་སླེབས་ཡ་ཡིན་པ་དེ་ཚོད་དཔག་བྱས་བྱས་འོབ་གྲ་སྒྲིག་བྱས་ད་འགྲོ་བཞིན་པ་རེད། ད་ད་ལྟའི་ཆ་ལ་ཡ་འོས་བསྡུ་རྗེས་ལ་དེ་ད་སྲིད་འཛིན་ཊམ་ལ་ཐོབ་ཡིན་དུས་ད་ང་ཚོ་གྲོས་ཚོགས་ནང་ནས་ད་ལྟ་བལྟས་པ་ཡིན་ན་ང་ཚོ་དུས་རྒྱུན་ནས་རྒྱབ་སྐྱོར་གནང་བསྡད་མཁན་གྲོས་ཚོགས་འཐུས་མི་མང་ཆེ་ཅིག་གསར་དུ་འོས་འདེམས་བྱུང་བྱས་ད་ང་ཚོ་འདི་སྒང་ལ་ཤུགས་བརྒྱབ་ནས་འགྲོ་ཡ་རེད། ད་སྲིད་འཛིན་ག་ས་གསར་པ་སླེབས་ཚར་བའི་རྗེས་ལ་ད་ཅིག་ག་ས་ད་ཨ་རིའི་གི་ཕྱི་འབྲེལ་གྱི་ད་སྲིད་བྱུས་ལག་བསྟར་བྱེད་མཁན་དེ་ད་འཛིན་སྐྱོང་གསར་པ་དེ་ཆགས་བསྡད་དུས་ད་ང་ཚོས་ཁོ་གནས་སྟངས་ལ་བལྟས་བྱས་གོ་སྐབས་ཡོད་པ་དེ་ལེན། ཨ་ནི་ད་ག་ནང་བཞིན་གདོང་ལེན་བྱེད་དགོས་དེ་བྱས་འགྲོ་ཡ་རེད། ད་དེ་ནས་ཅིག་སྲིད་འཛིན་ཌོ་ནལ་འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱི་ལས་ཁུར་ད་སྤྱི་ཟླ་དང་པོའི་ཚེས་པ་20བར་དུ་བཞེས་ཀྱི་ཡོད་མ་རེད། ད་ཡིན་ན་ད་ཕྱི་སྲིད་དྲུང་ཆེ་གཙོས་ནས་ལས་སྣེ་མང་པོ་ཅིག་མིང་འདོན་གནང་སོང་བ། དེ་ཚོའི་ནང་ནས་ཅིག་ད་ལས་སྣེ་གསར་པ་མིང་འདོན་གནང་བ་དེ་ཚོའི་ནང་ནས་ཅིག་བོད་དོན་ལ་རྒྱུས་མངའ་ཡོད་པ་དང་ཡང་ན་ཅིག་སྔས་མ་ནས་འབྲེལ་བ་ཡོད་པ་དེ་འདྲ་སུ་སུ་ཡོད་རེད། ད་ད་ལྟ་གཅིག་ཚང་མས་ད་ལྟ་ད་བརྒྱུད་ལམ་ཁག་ནང་ཡོངས་གྲགས་འགྲོ་བསྡད་དེ་རེད། ད་ལྟ་གྲོས་ཚོགས་ག་ས་གོང་མའི་འཐུས་མི་སྤྱི་མཐུན་ཚོགས་པའི་གི་ད་ལྟ་དེ་འཐུས་མི་ཡིན་པ་སྐུ་ཞབས་མར་ཀོ་རུ་པི་ཡོ་ཆགས་བསྡད་ཡོད་རེད། ཁོ་རང་ཡིན་པ་ན་2011ནས་གྲོས་ཚོགས་གོང་མའི་འཐུས་མི་གནང་བྱས་བོད་དོན་སྒང་ལ་རེད། ད་དངོས་གནས་ཅིག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་ཅིག་རེད། དེ་ག་ནང་བཞིན་བོད་དོན་ཐོག་ལ་ཡ་ད་གཟིགས་པ་ན་ཁྲིམས་འཆར་གཉིས་སྔོན་མ་བཏོན་གནང་ནས་བཏོན་གནང་མཁན་ཅིག་གང་འགན་འཁྱེར་མཁན་དེ་ཆགས་འདུག་སྤྱི་མཐུན་ཚོགས་པའི་ངོས་ཕྱོགས་ནས། དེ་ག་ནང་བཞིན་བོད་དོན་ཐོག་ལ་ག་དུས་ན་ད་ཅིག་རྒྱབ་སྐྱོར་གནང་མཁན་ཅིག་རེད། དེ་ཡིན་དུས་ད་ལན་ཁོ་རང་ད་སྲིད་འཛིན་གསར་པའི་གི་ད་ལྟ་དེ་འོས་མི་ནང་ལ་ཕྱི་སྲིད་བློན་ཆེན་གྱི་ཐོན་པ་དེ་ང་ཚོས་ཕྱོགས་གཅིག་ནས་མི་བཟང་ཕྱོགས་ཀྱི་རྣམ་པ་ཆགས་འདུག་དེ་ག་རེ་བྱས་ནས་ཞུས་པ་ཡིན་ན་ད་ཕྱི་སྲིད་བློན་ཆེན་ཅིག་ ད་ལྟ་བར་དུ་བོད་དོན་སྒང་ལ་དངོས་གནས་ཅིག་རྒྱབ་སྐྱོར་གནང་མཁན་ཅིག་ཐུགས་རྒྱུས་ཡོད་མཁན་བྱེད་དུས། ད་ང་ཚོ་དེ་ཁོ་ན་ལས་འགན་བཞེས་པའི་སྐབས་ལ་ཡ་བོད་དོན་སྒང་ལ་དམིགས་བསལ་ཅིག་ད་ངོ་སྤྲོད་བྱེད་དགོས་དེ་གནས་སྟངས་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་ཡིན་པའི་སྐབས་ནས་འཛིན་སྐྱོང་གི་ད་གནང་དགོས་སྒང་ལ་ཡ་ད་ཤུགས་ཆེན་པོ་གསུང་མཁན་བྱེད་དུས། ད་ཁོ་ན་འདྲ་བོ་བྱས་ན་ང་ཚོས་ད་ཅིག་བོད་དོན་སྐོར་ལ་ཡ་འགྲེལ་བཤད་རྒྱག་མ་དགོས་ཡ་ཅིག་ཆགས་བསྡད་ཡོད། ད་དེ་ཡིན་དུས་ཕྱོགས་གཅིག་ནས་ང་ཚོ་ལས་ཀ་བྱེད་སྟངས་དེ་སྟབས་བདེ་རུ་འགྲོ་གི་རེད་བསམ་གྱི་འདུག་ད་དངོས་གནས་ཁ་ཡོད་ལག་ཡོད་འཛིན་སྐྱོང་གི་ངོས་ཕྱོགས་ནས་བོད་དོན་ཐོག་ལ་ཡ་ད་ཅིག་ཕྱག་ལས་གནང་ཡའི་སྒང་ལ་ད་ཅིག་གནས་སྟངས་དང་ད་ཅིག་རྒྱ་ནག་དང་ནི་ཨ་རི་གི་འབྲེལ་ལམ་རེད། རྒྱལ་སྤྱིའི་གི་སྤྱི་བཏང་གི་འགྱུར་འགྲོས་རེད། དེ་ལ་གཞིགས་ནས་འགྲོ་དགོས་ཆགས་ཡོད་རེད། དེ་ཡིན་པས་ནས་ད་ཁོ་རང་ཐུགས་རྒྱུས་ཡོད་མཁན་བྱེད་དུས་རང་བཞིན་གྱིས་ད་ང་ཚོ་ལས་ཀ་བྱས་ལ་སྟབས་བདེ་རུ་འགྲོ་ཡོད་པ་གསལ་པོ་རེད་ཅེས་ཟེར། རེད། ད་དེ་ཡིན་ན་ཅིག་བོད་པ་ཚོ་ཡིན་ན་རེད། ཅིག་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཉམས་མྱོང་ཅན་འདྲ་དེ་འདྲ་མང་པོ་ཅིག་གིས་གཅིག་བྱེད་དུས་མར་ཁོ་རུ་བིའོ་ཕྱི་སྲིད་དྲུང་ཆེ་བསྐོས་པ་འདི་གས་ཅིག་ཕན་ཐོགས་ཆེ་རུ་ཕྱིན་པ་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ནའི་གྲོས་ཚོགས་ནང་གི་མུ་མཐུད་ནས་བཞུགས་པ་ཡིན་ན། ཕུགས་ལ་བྱས་ན་བོད་པ་རྦད་དེ་གྲོས་ཚོགས་འཐུས་མི་བྱས་ན་ནས་ཕན་ཐོགས་ཆེ་གི་རེད། ཕྱི་སྲིད་དྲུང་ཆེ་བྱས་པ་ཡིན་ན་རྒྱ་ནག་འབྲེལ་བ་བྱེད་འོང་དུས་གྲོས་ཚོགས་ནང་ནས་བཀའ་མོལ་ནན་པོ་གནང་བ་དེ་འདྲ་ཕྱག་ལས་གནང་ཐུབ་ཀྱི་མ་རེད་ཟེར་གྱི་འདུག་ད་ཅིག་རྣམ་པ་ཚོ་ངོས་ནས་ཅིག་དེ་དགེ་སྐྱོན་འདྲ་ག་འདྲ་འདྲ་ཅིག་ཡང་ཅིག་དེ་ག་འདྲ་འདྲ་ཅིག་ངོས་འཛིན་གནང་གི་ཡོད། ད་དེ་ད་སོ་སོ་སོ་གཟིགས་སྟངས་རེད་བ། ད་ང་ཚོས་ཡིན་དེ་བལྟས་པ་ཡིན་ན་ཚང་མས་མཁྱེན་དགོས་ཡ་ཅིག་ད་ཡང་སེ་ང་ཚོས་ཞུས་བསྡད་ཡོད་རེད། གཙོ་བོ་ང་ཚོ་ད་ལྟ་བོད་དོན་ཐོག་ལ་ཨ་རིའི་ནང་རྒྱབ་སྐྱོར་ཡོང་དགོས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་གཉིས་པ་དེ་ག་རེ་མཁྱེན་དགོས་རེད་ཞུས་པ་ཡིན་ན། བོད་དོན་སྒང་ལ་རྒྱབ་སྐྱོར་བྱས་ཏེ་ཅིག་རྒྱབ་སྐྱོར་གནང་མཁན་ཚོ་གྲོས་ཚོགས་འཐུས་མི་ཚོ་གི་ཅིག་ཁོ་རང་ཚོ་ལ་ཡ་ཅིག་སྒེར་ལ་ཁེ་ཕན་ཡོང་ཡ་ད་དེ་མ་རེད། དངོས་གནས་གོང་ས་མཆོག་གིས་དུས་རྟག་ཏུ་གསུང་ཡ་དེ་རེད། བོད་ལ་རྒྱབ་སྐྱོར་བྱེད་མཁན་ཚོ་བོད་ལ་དགའ་བ་དང་རྒྱ་ནག་ལ་མ་དགའ་བ་མ་རེད། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་རེད་ལ། དེ་ད་ལྟའི་བར་དུ་ང་ཚོ་གྲོས་ཚོགས་ནང་རྒྱབ་སྐྱོར་ཡོད་མཁན་དེ་ཚོ་རིན་ཐང་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་གལ་སྲིད་སྐུ་ཞབས་མར་ཁོ་རུ་པི་ཡོ་ད་འཛིན་སྐྱོང་ནང་སླེབས་པ་ནས་གྲོས་ཚོགས་ནང་ལ་ད་ལྟ་ང་ཚོ་རྒྱབ་སྐྱོར་བྱེད་མཁན་འགན་འཁྱེར་མཁན་སྣེ་ཁྲིད་མཁན་ང་ཚོ་མང་པོ་ཡོད་རེད། ད་ལྟའི་ཆ་ལ་ད་ཅིག་གི་སྔོན་མའི་གི་མི་རབས་ཁ་ཤས་ཅིག་ད་ཅིག་དགོངས་པ་རྫོགས་པ་ཡིན་ན་རེད། རྒན་ཡོལ་ཞུས་ནས་འགྲོ་ཡོད་རེད་དེ། ཡིན་ནའི་ད་ང་ཚོའི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་ད་ག་ནང་བཞིན་དོན་གཅོད་ལས་ཁུངས་ངོས་ཕྱོགས་ནས་རྐང་ད་ཐོག་མ་དེ་སྔོན་ནས་གོང་ས་མཆོག་གིས་ཡང་སེ་བཀའ་སློབ་གནང་བ་ནང་བཞིན་རེད། མི་རབས་གསར་པ་ནང་ལ་ཡ་ད་ཅིག་ང་ཚོ་རྒྱབ་སྐྱོར་བསྐྲུན་དགོས་པ་དང་འདི་བྱེད་དགོས་པ་དེ་ཡིན་དུས། ད་ལན་གཟིགས་པ་ཡིན་ན་ཨ་ནི་ད་ལོའི་སྤྱི་ཟླ་6་པའི་ཚེས་12་ལ་ཡ་ད་ལྟ་བོད་དོན་ཐོག་ལ་ཡ་ད་ལྟ་ཁྲིམས་ཡིག་དེ་གཏན་འབེབས་བྱས་ཚར་བའི་རྗེས་ལ། ཨ་ནི་གྲོས་ཚོགས་གོང་ག་རེ་ཟེར་འོག་མའི་གི་ད་ལྟ་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་རྐང་འགན་འཁྱེར་བྱས་རྡ་རམ་ས་ལ་ལ་ཡ་གྲོས་ཚོགས་འཐུས་མི་བདུན་ཅིག་ཕར་གདན་འདྲེན་ཞུས་ཡོད། དེའི་ནང་ལ་ཡ་མང་པོ་ཅིག་ང་ཚོ་གསར་པ་ཆགས་བསྡད་ཡོད་རེད། ཨ་ནི་དེ་གས་ཚང་མ་ད་ལྟ་འོས་འདེམས་ཐོབ་བསྡད་ཡིན་དུས། ང་ཚོ་གྲོས་ཚོགས་ནང་ལ་ད་ལྟའི་ཆ་ལ་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་ད་འདི་སྒང་ལ་ཤུགས་རྒྱག་དགོས་དེ་གལ་ཆེན་པོ་རེད། འདི་བྱེད་དུས་ད་ཨེ་འདྲ་བལྟས་པ་ན་འདི་གཟིགས་སྟངས་རེད་མ་གཏོགས། འདི་ང་ཚོའི་ཅིག་གནད་འགག་དེ་འདྲའི་མཐོང་གི་མི་འདུག་ལགས། ད་མཚམས་མཚམས་ཀྱི་བོད་པ་ཚོ་ནང་ཁོངས་སྐད་ཆ་བཤད་ཡོང་དུས་ཅིག་ཨ་ཁ་ད་གྲོས་ཚོགས་འཐུས་མི་ཁོ་ད་ཐེངས་ཤོར་སོང་། ཁོ་དེ་ཡོང་ཐུབ་མ་སོང་། ད་དེ་ཕངས་པོ་ཡིན་ཟེར་དེ་འདྲ་སྐད་ཆ་མང་པོ་གོ་ཡ་ཡོད། ད་ལྟ་དེ་འདྲ་སྐད་གོ་ཡ་མི་འདུག་ད་མང་གཙོ་ཚོགས་པ་གྲོས་ཚོགས་གོང་འོག་ད་ཕོ་བྲང་དཀར་པོ་ཆ་ཚང་ཤོར་ཚར་རེད། ཤོར་བ་དེ་ཐབས་སྡུག་པོ་ཞེ་པོ་ཅིག་ཤོར་རེད། ཡིན་ན་ད་གྲོས་ཚོགས་གོང་འོག་ད་ལྟ་གོང་འོག་70་བཀའ་མོལ་དེ་ཉན་ཡོང་ན་ཅིག་བོད་དོན་རྒྱབ་སྐྱོར་བ་དེ་ཅིག་ཁྱད་པར་སོ་ར་མེད་པ་སོ་ར་ཅིག་རེད་པས། དེ་དོན་དག་ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་བོད་དོན་ཐོག་ལ་དབྱིན་ཇི་ནང་bipartisan ཞུ་གི་འདུག་བ། བོད་དོན་ཐོག་ལ་རྒྱབ་སྐྱོར་གནང་ཡ་དེ་ད་ལྟ་ཨ་རིའི་ནང་ལ་ཆབ་སྲིད་ཚོགས་པ་གཉིས་མ་གཏོགས་པར་གཉིས་ཆ་ཐུན་མོང་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ་ཅིག་ཨ་ནི་ད་ལྟའི་དེ་གྲོས་ཚོགས་འཐུས་མི་ནང་ལ་བཤད་སྲོལ་ཅིག་ཡོད་རེད། ཅིག་ཆབ་སྲིད་ཚོགས་པ་གཉིས་དེ་ག་ད་དེ་གནད་དོན་མང་པོ་ཅིག་སྒང་ལ་འགལ་ཟླ་བྱས་ཚུར་སླེབས་ཐུབ་མེད་པ་ནས། བོད་དོན་སྒང་ལ་ཚོགས་པ་གཉིས་དེ་ག་དུས་ཡིན་ན་ཅིག་མཉམ་དུ་སླེབས་ཐུབ་ཀྱི་ཡོད་པ་ཅིག་ད་གཙོ་བོ་དེ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད། དཔེར་ན་ཆ་བཞག་ན་ད་ལྟ་དཔེ་མཚོན་མང་པོ་ཡོད་རེད། དེའི་སྔོན་ལ་གོང་ས་མཆོག་དེ་གྲོས་ཚོགས་ལ་ཕེབས་པའི་སྐབས་ལ་ཡ་གྲོས་ཚོགས་གོང་འོག་གཉིས་ཆ་གི་འཐུས་མི་མཉམ་དུ་འཛོམས་ཐུབ་ཡ་གི་དེ་འདྲའི་བྱུང་བ་དེ་འདྲའི་མང་པོ་ཡོད་རེད། དེ་ནང་བཞིན་བོད་དོན་སྒང་ལ་ད་ལྟ་བར་དུ་ང་ཚོ་ད་ལྟའི་གི་ད་ཉེ་ཆར་གྱི་ཁྲིམས་འཆར་དེ་ཡིན་པ་ཡིན་ནའི། གྲོས་ཚོགས་ག་ས་ཆབ་སྲིད་ཚོགས་པ་གཉིས་ཆ་ཨ་ནི་གོང་འོག་གཉིས་ཆ་གི་དངོས་གནས་ཐུན་མོང་གི་ཐོག་ནས། གྲོས་ཚོགས་གོང་མའི་ནང་ལ་ཡིན་པ་ན་ད་ག་རེ་ཞུ་དགོས་རེད། སྤྱི་མོས་རང་ནས་རྒྱབ་སྐྱོར་ཐོབ་པ་དེ་ཡིན་དུས། དེ་རང་བཞིན་ག་རེ་སྟོན་དགོས་རེད་ཞེས་པ་ན། བོད་དོན་གྱི་རྒྱབ་སྐྱོར་དེ་དངོས་གནས་ཀྱི་བདེན་པ་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པ་དེ་ང་ཚོ་མུ་མཐུད་ནས་གནས་ཀྱི་རེད། ད་དེའི་སྒང་ལ་ང་ཚོ་གོ་སྐབས་ཟིན་བྱས་ལ་ཅིག་གི་ཁ་ཡོད་ལག་ཡོད་ཀྱི་ད་བོད་ནང་གི་བོད་རྒྱའི་དཀའ་རྙོག་སེལ་ཡ་སྒང་ལ་ག་རེ་བྱེད་ཐུབ་ཡ་འདུག་པས། འདིའི་སྒང་ལ་ཏན་ཏན་ཤུགས་རྒྱག་ཡ་ཡོད་རེད་བསམ་གྱི་འདུག་ད་འདི་འཛིན་སྐྱོང་གི་ངོས་ཕྱོགས་ནས་མ་སུ་སླེབས་པ་ནི་ཁོ་ལོ་4་མཚམས་སླེབས་ཡོད་རེད། ད་འདི་ལ་དཔག་པའི་གོ་སྐབས་དང་གནས་སྟངས་ལ་བརྟེན་བྱས་ང་ཚོ་འགྲོ་ཡ་རེད། དེ་ག་ནང་བཞིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ཅིག་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཅིག་ང་ཚོ་ཕྱི་ལྟས་ལོག་ནས་གཟིགས་པ་ཡིན་ན། ཨ་རི་དང་རྒྱ་ནག་གི་འབྲེལ་བ་ཡག་པོ་ཡོད་པའི་སྐབས་ལ། ཨ་རིའི་ངོས་ཕྱོགས་ནས་སྲིད་གཞུང་གི་ངོས་ཕྱོགས་ནས་རྒྱ་ནག་ལ་ཡ་ཅིག་ང་ཚོ་མ་སོང་ན་ཅིག་གནོན་ཤུགས་རེད། བཀའ་མོལ་གནང་བའི་སྐབས་ལ་ནུས་པ་ཐོན་ཐུབ་ཡ་དེ་འདྲ་ཡོང་གི་ཡོད་རེད། ད་ད་ལྟ་ཨ་རི་དང་རྒྱ་ནག་ཁོ་རང་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་དུས་ཨ་ནི་ང་ཚོ་བོད་པ་ཚོ་གིས་མཁྱེན་དགོས་ཡ་དེ་ད་འདི་གོང་ས་མཆོག་གིས་ཡང་སེ་བཀའ་སློབ་གནང་ཡོད་རེད། དེང་སང་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་ལ་བཀའ་སློབ་དེ་གནང་གི་འདུག་ལུང་པ་ག་འདྲས་ཅིག་ཡིན་པ་ནི་སོ་སོའི་ཁེ་ཕན་དེ་དང་པོ་བཞག་གི་རེད་མ་གཏོགས་སོ་སོའི་ལུང་པའི་ཁེ་ཕན་ཕར་ཙམ་བཞག་བྱས་བོད་དོན་དེ་བྱེད་ཀྱི་མ་རེད། དེ་ཡིན་དུས་ད་ང་ཚོའི་གོ་སྐབས་དེ་ག་རེ་ཟིན་དགོས་ལབ་ན་ལུང་པ་སོ་སོ་སོ་གི་ཁེ་ཕན་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་བོད་པའི་གི་རྩ་དོན་དེ་མཉམ་དུ་ཁྲིད་ཐུབ་པ་ན་ཡག་ཤོས་བྱས། དེ་མེད་པ་ཡིན་ན་ང་རང་ཚོ་གི་འཐབ་རྩོད་དེ་དྲང་བདེན་གྱི་འཐབ་རྩོད་བྱེད་དུས་འདིའི་གི་ནུས་པའི་སྒང་ལ་ཤུགས་རྒྱབ་བྱས་དངོས་གནས་འགྲོ་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ནས་ཨ་རིའི་སྲིད་གཞུང་གསར་པ་རེ་རེ་ཡོང་བའི་སྐབས་དེ་ད་ཕྱི་སྲིད་དྲུང་ཆེ་གི་ནས་ཅིག་བོད་དོན་དམིགས་བསལ་སྐུ་ཚབ་རེ་གསར་པ་རེ་བསྐོ་གི་རེད། ད་ཌོ་ནལ་ཊམ་གི་ལས་དུས་དང་པོའི་སྐབས་དེ་ཧ་ལམ་ལོ་བཞི་ལོ་གསུམ་དང་ལྷག་ཧ་ལམ་བསྐོས་མ་སོང་བསམ་གི་འདུག་ད་སྲིད་གཞུང་གསར་པ་ཅིག་ཡོང་ཌོ་ནལ་ཊམ་གི་ལས་དུས་གཉིས་པ་འདི་ཡོང་དུས་ཅིག་ད་ལྟ་གི་བོད་དོན་དམིགས་བསལ་སྐུ་ཚབ་ཨ་ཛི་ར་ཛི་ཡ་མུ་མཐུད་ཞུ་ཡ་ཡོད་ན་མེད་ན། གལ་སྲིད་མེད་པ་ཡིན་ན་ཅིག་དོན་གཅོད་ཁང་ར་དེ་འདྲ་འདྲ་ཅིག་མི་འདི་འདྲ་འདྲ་མི་ག་འདྲ་འདྲ་ཅིག་བསྐོ་བཞག་བྱེད་ཡ་དེ་དུས་ཚོད་འདྲ་མ་སོང་ག་དུས་ཅིག་གི་ནང་བསྐོ་ཡ་གི་ཅིག་ཚོད་དཔག་དང་རེ་བ་དེ་གནང་གི་ཡོད། ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུང་ཡ་དེ་དངོས་འབྲེལ་རེད། སྲིད་འཛིན་ཊམ་གྱིས་སྔས་མ་ད་ནི་2016་ནས་20་ནང་ལ་ཡ་འགན་འཁྱེར་བའི་སྐབས་ལ་དམིགས་བསལ་འབྲེལ་མཐུད་པ་དེ་ད་ཅིག་གི་ད་དེ་དུས་ཡུན་རྫོགས་པའི་སྐབས་ཀྱི་ལོ་མཐའ་མ་དེ་གི་ཟླ་བ་འགའ་ཤས་ཅིག་ཡོད་པའི་སྐབས་ལ་བསྐོ་རྒྱུ་རེད། ད་འདི་ཡང་གཟིགས་སྟངས་ཅིག་རེད། ཡིན་པ་ཡིན་ན་ཡང་ཅིག་ཕྱི་སྲིད་བློན་ཆེན་རེད། དེ་ག་ནང་བཞིན་དེའི་སྐབས་ཀྱི་ད་ཅིག་ག་རེ་ཟ་ཆོས་དོན་རང་དབང་གི་ད་ལྟ་དེ་སྐུ་ཚབ་དེ་ཡིན་པ་རེད། དེ་དེ་གི་ཡང་བོད་དོན་ཐོག་ལ་རྐང་འགན་འཁྱེར་བྱས་ཡང་ཅིག་གི་ཕྱག་ལས་གནང་ཡ་རེད། བཀའ་མོལ་གནང་ཡ་རེད། དེ་འདྲ་གནང་ཡ་ཡོད་རེད། ད་ང་ཚོས་ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོའི་ལོ་བཞི་བཞི་མཚམས་ལ་ཡ་སྲིད་གཞུང་གསར་པ་ཅིག་སླེབས་ཡོང་གི་ཡོད་དུས་ཁོ་འོབ་དྲ་དེ་འགྲིག་གི་འགྲོ་དགོས་ཡོད་དུས་ད་ད་ལན་སྲིད་གཞུང་སླེབས་པའི་སྐབས་ལ་ང་ཚོས་ད་ལྟ་དེ་ད་ཅིག་ང་རང་ཚོ་གི་ཅིག་བྱེད་དགོས་ཡ་ཅིག་ཡོད་རེད་པ། དེ་འཆར་གཞི་བང་སྒྲིག་བྱས་ད་རབ་བྱུང་ན་ད་དམིགས་བསལ་འབྲེལ་མཐུད་པ་དེ་ཨ་རི་ཁོ་རང་གི་ཁྲིམས་ལ་གཏན་འབེབས་བྱས་བྱས་ཁོ་ཡིན་བཞག་དུས་དེ་གང་མགྱོགས་མགྱོགས་བསྐོ་ཡ་ལ་ང་ཚོ་འབད་བརྩོན་བྱས་ཏེ་ཏན་ཏན་བྱེད་ཀྱི་རེད། ཨ་ནི་འོ་དེ་རེད། ད་ཡིན་པས་ནས་ཁོ་ད་ལྟ་གཞུང་གསར་པ་སླེབས་པའི་རྗེས་ལ་ཡ་གནས་སྟངས་ག་རེ་ཆགས་ཀྱི་མེད་དེ་གཟིགས་ཡ་རེད་བ། ད་དེ་ནས་ཅིག་འཛམ་གླིང་ཨ་རིའི་རྒྱལ་ཁབ་འདི་ནང་ཅིག་འཛམ་གླིང་ཡུལ་གྲུ་གང་ས་གི་ད་མི་ཟེར་ད་སྣ་ཚོགས་ཚང་མ་ད་ཨ་རི་ཧ་ལམ་འདུས་བསྡད་ཡོད་རེད། དེ་ཚོ་ཨ་རི་གི་སྤྱི་དམངས་ཅིག་འགྱུར་ཚར་བའི་རྗེས་ལ་ཨ་རི་གི་ཆབ་སྲིད་ནང་མཉམ་ཞུགས་བྱས་ནས་ནུས་པ་མང་པོ་ཅིག་གཏོང་གི་ཡོད། སོ་སོའི་ཁེ་ཕན་དེ་མང་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ཨ་རིའི་ཆ་བཞག་ན་བོད་པ་མང་པོ་མ་རེད། ད་གང་ལ་ཅིག་བོད་པའི་མི་འབོར་འཇོན་ཚད་བག་ཚད་ཡག་ཐག་ཆོད་རེད། བོད་པ་དེ་ཚོ་ཅིག་ད་ཨ་རིའི་ཆབ་སྲིད་ནང་ཞུགས་ཡ་ར་དེ་ཚོ་ཡིན་ན་རེད། ཧ་ལས་པའི་དཔེ་དེ་ཚ་ཚ་འུར་འུར་ཡག་པོ་འདུག་བསམ་གི་འདུག་ཅིག་བོད་པ་ཚོ་ཨ་རིའི་ཆབ་སྲིད་འདི་ཞུགས་ཐུབ་པ་འདི་གི་ཅིག་ཨ་རིའི་གྲོས་ཚོགས་ཡིན་ན་རེད། གཞུང་ར་འདི་ཚོ་བོད་དོན་རྒྱབ་སྐྱོར་ཐོབ་ཡ་རེད། རྣམ་པ་ཚོ་ཅིག་ད་འབོད་སྐུལ་ཞུ་གི་འགྲོ་དགོས་ན་ཅིག་ཕན་ཐོགས་ར་ག་ཚོད་ཙམ་ཡོང་གི་འདུག་ད་དེ་གཟིགས་སྟངས་དེ་བདེན་དོན་རེད་བསམ་གི་འདུག་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་བོད་དོན་རྒྱབ་སྐྱོར་བྱས་ཏེ་དངོས་གནས་ཅིག་བདེན་པ་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་འདི་ང་རང་ཚོ་གི་རིན་ཐང་རེད། ང་རང་ཚོ་གི་སྟོབས་དེ་རེད། དེ་ཡིན་དུས་འདི་མུ་མཐུད་ནས་ལས་ཀ་ད་ལྟ་གནང་སྟངས་སྦྱོར་བ་ཆབ་སྲིད་ཚོགས་པ་ག་འདྲས་བྱོས་ན་ཐུན་མོང་ཐོག་ཁྲིད་ཐུབ་ནས་ད་ལྟ་ཁེ་ན་ཌ་ལ་ཡིན་པ་ནས་ད་ག་རང་རེད། ཆབ་སྲིད་ཚོགས་པ་ད་ཅིག་ཆེ་ཆུང་ལྔ་ཡོད་རེད། དེ་ཡིན་པ་ཡིན་ན་དངོས་གནས་འདི་ཐུན་མོང་གི་ཐོག་ནས་བོད་དོན་སྒང་ལ་ག་དུས་ཡིན་ན་ང་ཚོ་ཚོགས་པ་གཅིག་རྒྱབ་སྐྱོར་ཚོགས་པ་གཅིག་ཡོད་རེད། ཕྱག་ལས་གནང་བའི་སྐབས་ལ་ཐུན་མོང་ཐོག་ནས་གནང་འགྲོ་དགོས་གནང་གི་ཡོད་པ་དེ་འགྲོ་སྟངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་བོད་མི་སྒྲིག་འཛུགས་ངོས་ཕྱོགས་ནས་ད་ལྟ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་རེད། བོད་པའི་སྤྱི་ཚོགས་ལ་ཡ་ཅིག་ལམ་སྟོན་གནང་ཡ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ཕྱོགས་ནས་སོ་སོ་སོ་དེབ་སྐྱེལ་ཅིག་བྱས་ཁོ་ཁེ་མེད་ཀྱི་ད་ལྟ་རིག་གཞུང་དང་དེ་གི་ཚོགས་པ་བྱེད་དུས་ཆབ་སྲིད་ནང་ལ་ཐེ་བྱུས་གནང་ཡ་དེ་འགྲིག་གི་ཡོད་མ་རེད། དམིགས་བསལ་གྱི་འོས་འདེམས་དང་འབྲེལ་བའི་ཐོག་ནས། དེ་ག་ནང་བཞིན་ད་ང་ཚོ་དམངས་གཙོ་ཆགས་བསྡད་ཡོད་རེད། ཨ་ནི་ད་ཕྱི་རྒྱལ་ནང་ལ་ཡ་བོད་པ་མང་པོ་ཅིག་སླེབས་བསྡད་ཡོད་རེད། ལུང་པ་སོ་སོ་སོ་གི་མི་སེར་ཆགས་བསྡད་ཡོད་རེད། དེ་ཡིན་དུས་སོ་སོ་དེ་མི་སེར་དེ་ཡིན་པའི་གི་ཐོབ་ཐང་མང་པོ་ཅིག་ཡོད་རེད། དེ་དངོས་འབྲེལ་རེད། དེ་ཐོབ་ཐང་ལོངས་སུ་སྤྱོད་ཆོག་གི་རེད། ཡིན་པ་ནི་བོད་པའི་ཅིག་ཡིན་པའི་ཐོག་ནས་ག་རེ་དགོངས་པ་བཞེས་དགོས་བསམ་ན། འགན་ཅིག་ཡོད་པ་ཅིག་འདི་ཡིན་དུས་ཆེ་ས་ནས་བོད་ནང་གི་བོད་མི་ཚོ་གི་མགྲིན་ཚབ་ཅིག་མཚོན་ཐུབ་ཀྱི་ཡོད་པ་དང་། དེ་ག་ནང་བཞིན་ད་ལྟ་སྒྲིག་འཛུགས་ཡོད་པ་འདི་བོད་མི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་དུས་འདི་གི་ལངས་ཕྱོགས་རེད། འདི་གི་འདི་ཤེས་པའི་ཐོག་ནས་ཨ་ནི་ཞུ་གཏུག་རེད། ཕྱག་ལས་གནང་བ་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་ཨ་རི་དང་ཁེ་ན་ཌ་ཡིན་པ་ན་དངོས་གནས་ཅིག་བོད་པ་ད་ས་ཆ་ཁ་ཤས་ལ་མང་པོ་ཡོད་རེད། ཁ་ཤས་ལ་ཉུང་ཉུང་ཡོད་རེད། དེ་ང་ཚོས་ཞུ་གཏུག་འདི་བྱས་ཆོག་གི་རེད། དེ་གས། བོད་དོན་གྱི་ཐོག་ལ་དེ་བྱས་དེ་ད་ལྟ་བར་དུ་ཡག་ཐག་ཆོད་འགྲོ་བསྡད་ཡོད། ད་ལྟ་ཡིན་པས་ནས་ང་ཚོས་དེ་ཅིག་ནུས་པ་ཤུགས་ཆེ་རུ་བཏང་ཡ་ལ་ང་ཚོ་འབད་བརྩོན་བྱས་ཏེ་བྱེད་བཞིན་པ་ཡིན། ཨ་ནི་ཅིག་ང་ཚོ་བོད་མི་སྒྲིག་འཛུགས་ངོས་ཕྱོགས་ནས་ལམ་སྟོན་བྱས་ཏེ་ག་རེ་ལབ་ན་འོས་བསྡུ་འགྲོ་བའི་སྐབས་ལ་ཅིག་ཆབ་སྲིད་ཚོགས་པ་ག་འདྲས་ཅིག་ཡོད་པ་ནས་དེ་ལ་འབྲེལ་བ་བྱེད་དགོས་དེ་གལ་ཆེན་པོ་འདུག་དང་བླངས་ཀྱི་ཐོག་ནས་ཡིན་པ་ནས་ཨ་ནི་སུ་ཐོབ་པས་ནས་ང་ཚོ་བོད་དོན་གྱི་ཞུ་གཏུག་བྱས་ཏེ་འབྲེལ་བ་དེ་ཡག་འགྲོ་གི་ཡོད་དུས་དེ་ཏན་ཏན་མཁྱེན་པ་བྱེད་དགོས་བསམ་གྱི་འདུག་ད་ཡིན་ནའི་འདི་དང་མཉམ་དུ་ཡང་ཆེ་ས་ནས་ག་རེ་ཅིག་དགོངས་པ་བཞེས་དགོས་རེད་ཞུས་པ་ན། ད་དེང་སང་གི་སྨྲ་བརྗོད་རང་དབང་རེད་ཅེས་སྤྱི་ཚོགས་དྲ་ལམ་གྱི་འདི་ཆགས་བསྡད་ཡོད་དུས། ཨ་ནི་སོ་སོའི་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་འདི་བཤད་དེ་ཐོབ་ཐང་ཡོད་རེད་དེ། ཡིན་ནའི་སོ་སོའི་བསམ་ཚུལ་རེད་འདི་བཤད་ཐོབ་ཐང་ཡོད་རེད་དེ། བདེན་པ་ཡོད་པ་དེ་ཁྱབ་ཀྱི་ཡོད་མ་རེད། འདི་བོད་དོན་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་གི་ཡོད་དུས། ཅིག་གཟབ་གཟབ་བྱས་ནས་མ་གནང་ན། ཨ་ནི་ཆེ་ས་ནས་ང་ཚོ་ད་ལྟ་བར་དུ་དཀའ་ལས་བརྒྱབ་བྱས་ནུས་པ་ཐོན་བཞག་རྒྱུ་དེ་ལ་ཡང་ཅིག་མཐོང་ཚུལ་དང་དོ་ཕོག་འགྲོ་ཡ་དེ་འདྲ་ཡོད་པ་ན། དེ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་དུས་རྟག་ཏུ་ང་ཚོ་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། དེ་ག་ནང་བཞིན་ཅིག་བོད་དོན་སྐོར་ཕྱག་ལས་གནང་མཁན་ཚོ་ལ་དེ་ག་རང་ལམ་སྟོན་བྱེད་བསྡད་ཀྱི་ཡོད། སྤྱི་ཡོངས་ནས་ད་ལྟ་ད་ཡག་ཐག་ཆོད་འདུག་ཡིན་ནའི་ད་ཡར་རྒྱས་གཏང་དགོས་ཡ་གི་ཆ་མང་པོ་འདུག་ད་བདུན་ཕྲག་རྗེས་མ་སྲིད་སྐྱོང་ཕེབས་ཀྱི་ཡོད་ས། ད་སེ་ཀན་ཅུ་ཡོད། ཨ་ནི་མཛད་འཆར་གཙོ་བོ་ག་རེ་རེད། ད་ད་ལྟ་འདི་སྲིད་སྐྱོང་ཕེབས་དེ་གཙོ་བོ་དེ་འདི་རེད། ད་ང་ཚོ་གཞུང་གསར་པ་ཅིག་སླེབས་ཡིན་དུས་ཡང་ད་ཅིག་ད་ལྟའི་སྟབས་ཡག་ག་ཅིག་ལ་གྲོས་ཚོགས་འཐུས་མི་མང་པོ་ཅིག་ང་ཚོ་རྒྱབ་སྐྱོར་གནང་མཁན་ཅིག་སླེབས་འོས་ཐོབ་བསྡད་ཡོད། ད་འདི་གས་ལ་ཡང་ཅིག་གཞུང་གསར་པ་སླེབས་པའི་སྐབས་ལ་ཐབས་ཇུས་སྒྲིག་ཡ་དང་དེ་འདྲ་ཅིག་བྱས་ལའང་དེ་གནང་ཡ་ཆགས་བསྡད་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཝ་ཤིང་ཊོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་རེད། སྐུ་ངོ་དོན་གཅོད་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ།